རྩ་བ་གསུམ། ཁྱད་པར་གངས་ཀྱི་མགོན་པོ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ་གུ་རུ་པདྨ་འབྱུང་། གསོལ་བ་འདེབས་སོ་ཐུགས་དམ་ཞལ་བཞེས། སྨོན་ལམ་ཡོངས་སུ་འགྲུབ་པར་བྱིན་གྱིས་རློབས། སྙིགས་དུས་འགྲོ་རྣམས་བསམ་སྦྱོར་ལོག་པ་དང་། བསོད་ནམས་འབྱུང་བ་འཁྲུགས་པའི་རྒྱུ་རྐྱེན་གྱིས། ངན་པ་དྲག་པོའི་མེ་སོགས་དར་ཡང་། གཟའ་ཀླུ་རྒྱལ་གདོན་སྣ་ཚོགས་འབྱུང་པོའི་གཟུགས། བཙའ་སད་སེར་གསུམ་རླུང་གཉིས་དམག་འཁྲུག་ཚུལ། ཆར་ཆུ་མི་མཉམ་གངས་ཀྱི་གྲིབ་བསིལ་ཏེ། ས་གཡོ་མེ་གྲང་འབྱུང་བཞིའི་འཇིགས་པ། ཁྱད་པར་དེང་ལ་མཛད་པའི་ཐ་མ་སོགས། གང་ཅི་བྱུང་དུས་གནོད་འཚེ་རིགས་མཐའ་དག། མྱུར་དུ་ཁྱོད་ཀྱིས་རྩད་ནས་འཇོམས་གྱུར་ཅིག། མི་དང་མི་མིན་འགྲོ་བ་མཐའ་དག། རྒྱུད་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ། ངང་གིས་སྐྱེས་ནས་གནོད་འཚེ་བསམ་བརྗོད་བྲལ། ཕན་བསམ་པའི་སེམས་དང་ལྡན་ནས་ཀྱང་། བོད་ཡུལ་ཐར་པའི་བདེ་སྐྱིད་དཔལ་གྱིས། སངས་རྒྱས་བསྟན་པ་དར་རྒྱས་ཡུན་གནས་ཤོག། རྩ་གསུམ་རྒྱལ་བ་སྲས་བཅས་བདེན་པའི་སྟོབས། འཁོར་འདས་དགེ་བའི་རྩ་བ་གང་བགྱིས་འདི། བདག་ཅག་ལྷག་བསམ་རྣམ་པར་དཀར་བའི། གསོལ་བཏབ་སྨོན་པའི་འབྲས་བུ་འགྲུབ་གྱུར་ཅིག།